འོ་ཨ་ནི་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་བརྙན་ཐུང་ཅིག་ཡང་བཟོས་ན་བསམས། ད་དེ་ཡང་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་བྱས་ལབ་ན། ད་འདི་ད་ལྟ་ང་ཚོ་ད་དེང་སང་ཉེ་ཆར་ལབ་དགོས་རེད་དམ། ད་ལྟ་ང་ཚོ་མདང་དགོང་དང་དེ་རིང་འདི་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་གོང་ས་མཆོག་ལ་ད་དེ་འདྲའི་གཞི་མེད་ཀྱི་སྐྱོན་འཛུགས་བྱས་ཡིན་ནའང་རེད། ཡང་མིན་དེ་འདྲའི་ད་གང་ལྟར་མི་དཀར་པོ་ལ་དེ་འདྲའི་གི་གང་ལྟར་ཞྭ་མོ་ནག་པོ་གཡོག་པ་ཡིན་དེ་འདྲའི་གང་ལྟར་གནས་ཚུལ་བཟོ་འདྲ་ཅིག་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་མང་པོ་ཞེ་པོ་ཅིག་ནང་ལ་ཡིན་ནའང་རེད། ཡང་མིན་གང་ལྟར་ད་གསར་ཁང་མང་པོ་ཞེ་པོ་ཅིག་ནང་གང་ལྟར་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ངའི་བརྙན་ཐུང་ཡང་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་འདི་ག་རེ་ཟེར་ད་འདི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ཁ་སང་དུ་ད་ལྟ་ཉི་མ་གསུམ་བཞི་གི་སྔོན་ལ་ཨ་ནི་ད་ལྟ་སྤྱིར་བཏང་གི་ད་ལྟ་བརྙན་ཐུང་ད་ལྟ་གཉིས་ད་བཟོ་ཡས་བཟོས་ཡིན་རེད་བ། ད་ལྟ་གཅིག་དབྱིན་ཇིའི་ཐོག་ནས་བྱས། ཨ་ནི་གཅིག་ད་ལྟ་བོད་སྐད་ཀྱི་ཐོག་ནས་ཅིག་བཟོས་ཡོད་རེད་བ། ཨ་ནི་བཟོས་པ་ཙམ་མ་ཟད་ཨ་ནི་དེ་གི་བརྙན་ཐུང་དེ་ཚོ་ད་ལྟ་ངའི་ཡུ་ཊུབ་ཀྱི་ནང་ལ་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་བརྙན་ཐུང་དེ་གཉིས་ཡང་ཅིག་ལྟ་ཐུབ་ན་ཕན་ཅིག་གང་ལྟར་བརྒྱ་ཆ་100་ཅིག་ཐོགས་ཡོད་བསམ་འདུག་བ། དེ་བྱས་ད་དེ་རིང་དེ་ལྟ་ང་འདི་ལ་ཡོང་རྗེས་ཨ་ནི་ད་དེ་གི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ད་ངས་དེ་རིང་སྐད་ཆ་བཤད་ཀྱི་གནད་དོན་གཙོ་བོ་འདྲ་བོ་དེ་ད་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ང་རང་འདྲ་བོ་ཆ་བཞག་ན་ཨ་ནི་ད་ནམ་རྒྱུན་དུ་ད་དེ་འདྲའི་གང་ལྟར་ཆབ་སྲིད་དང་འབྲེལ་བའི་ཐོག་ནས་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་འདི་བཤད་ཀྱི་ཡོད་པ་ཙམ་མ་ཟད་ཨ་ནི་ད་དེ་འདྲའི་གང་ལ་གང་ལྟར་ཉི་མ་ཉི་མ་ད་གང་ལྟར་སློབ་སྦྱོང་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟ་ངས་ད་ལྟ་གནས་ཚུལ་དེ་ཡང་ད་གང་ལྟར་ཆབ་སྲིད་ཀྱི་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་མ་དེ་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། ད་དེ་ཡང་ད་ལན་དེ་ལྟ་ང་ཚོ་ག་རེ་ཟེར་ད་ལྟ་གནས་ཚུལ་དེ་གི་ད་གང་ལྟར་ཡོང་སྟངས་དེ་གཅིག་རེད། ཨ་ནི་གནས་ཚུལ་དེ་གི་འཕེལ་སྟངས་དེ་རེད་བ། ཨ་ནི་གནས་ཚུལ་དེ་གི་ཁྱབ་སྟངས་དེ་ཚོ་འདྲ་ཅིག་ང་ཚོ་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་དེ་འདྲ་གི་ད་ང་ཚོ་གནས་ཚུལ་རྫུན་མ་བཟོ་ཡ་ཡིན་ནའང་རེད། ཡང་མིན་དེ་ལྟར་གནས་ཚུལ་རྫུན་མ་བཟོས་རྗེས་ཨ་ནི་མི་ལ་མགོ་སྐོར་བཏང་ཡ་ཨ་ནི་མི་ཕན་ཚུན་བར་ལ་དཀྲུག་ཤིང་རྒྱག་ག་དེ་ཧང་སང་ག་ད་ཞེད་སྣང་ཚ་བོ་ཡོད་དེ་འདྲའི་ག་ད་དུས་རབས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དང་པོ་དེ་ལ་ང་ཚོ་དེ་ཅིག་འགོ་ཚུགས་པ་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ད་ད་ལན་ག་ད་གནས་ཚུལ་དེ་གི་རྒྱབ་ལོགས་ལ་དེ་འདྲའི་གི་འཆར་གཞི་འདིང་མཁན་ཡིན་ནའང་རེད། ཡང་མིན་དེ་གི་གནས་ཚུལ་དེ་གི་རྒྱབ་ལོགས་ལ་དེ་འདྲའི་ང་ཚོ་ཁ་ལོ་ད་ང་ཚོ་ཕེ་གང་ལྟར་གྲ་སྒྲིག་བྱེད་མཁན་ཚང་མ་དེ་གང་ལྟར་ད་རྒྱ་ནག་ཡིན་པ་དེ་ང་ཚོ་གསལ་པོ་གསལ་རྐྱང་ཞིག་གོ་ཚིག་དེ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་གང་ལྟར་རྒྱ་ནག་གི་ངོས་ནས་ཨ་ནི་ང་ཚོ་སྤྱི་ཚོགས་ལ་དཀྲུག་ཤིང་རྒྱག་ཡ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ཡི་ད་ག་ལ་ང་ཚོ་ཡི་ད་ཁོག་པའི་སྙིང་དང་ཨ་ནི་ལྟ་བའི་མིག་འདྲ་བོ་གང་ལྟར་གོང་ས་མཆོག་ལ་གང་ལྟར་ད་གཞི་མེད་སྐྱོན་འཛུགས་བྱས་དང་ག་ཚོད་ཅིག་གང་ལྟར་ཚད་ཅིག་མཐོ་གང་སླེབས་ཡོད་དེ་ད་ད་ལན་ང་ཚོ་གསལ་པོ་གསལ་རྐྱང་ཞིག་གོ་ཚིག་རེད་བ། འོ་དེ་གོ་ཚིག་པའི་ཐོག་ནས་ད་མ་འོངས་པ་ཨ་ནི་ང་ཚོ་གི་ངོས་ནས་ད་འཆར་གཞི་ག་རེ་བཏིང་ཡིན། མ་འོངས་པ་ད་ང་ཚོ་གི་གནས་ཚུལ་དེ་འདྲ་བོ་ཞིག་མ་ཡོང་བའི་ཆེད་དུ་ཨ་ནི་གྲ་སྒྲིག་ག་རེ་བྱེད་ན་ད་དཔེ་གལ་ཆེ་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་གི་གནས་ཚུལ་དེ་ཨ་ནི་ད་ལན་ཙམ་མ་ཡིན་པ་མ་འོངས་པ་100%ཡོང་སྲིད་ཡོད་རེད། ཨ་ནི་དེ་ཡོང་བའི་གི་ད་རྒྱུ་མཚན་ག་པར་ཐུག་ལབ་ན་ད་དེ་ད་ལྟ་ངས་ལ་བཤད་པ་ནང་ལྟར་གི་ཨ་ནི་ད་ལྟ་གི་དུས་རབས་དེ་ཨ་ནི་ད་དེ་འདྲ་གི་དུས་རབས་ཆགས་བསྡད་ཡོད་རེད། ད་གང་ལྟར་གནས་ཚུལ་རྫུན་མ་བཟོས་རྗེས་མི་ལ་མགོ་སྐོར་བཏང་ཨེ། གནས་ཚུལ་རྫུན་མ་བཟོས་རྗེས་ཨ་ནི་སྤྱི་ཚོགས་དཀྲུག་ཤིང་རྒྱག་ཨེ། ཨ་ནི་གནས་ཚུལ་རྫུན་མ་བཟོས་རྗེས་རྒྱལ་ཁབ་ཕན་ཚུན་བར་ལ་ད་རྙོག་དྲ་བཟོ་ཨེ། རེད་བ། ད་དེ་ཡང་དཔེ་ཆ་ཡག་ཤོས་དེ་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལོགས་ལ་ཡང་དམག་མི་དང་དམག་མི་འཛིང་ཡས་ཙམ་མ་ཡིན་པ་ཨ་ནི་གནས་ཚུལ་རྫུན་མ་བཟོས་རྗེས་ག་ཚོད་ཅིག་ཁོ་གཉིས་ཕར་འཛིང་ཡས་ད་རེད། རེད་བ། འོ་དེ་འདྲ་བོ་ཡི་གང་ལྟར་དེ་འདྲ་གི་གནས་སྟངས་ཅིག་ད་ལྟའི་ཆ་ལ་ཡོང་གི་ཡོད་སོང་ཙང་ཨ་ནི་དེ་ལ་གཞིགས་པའི་ད་ང་ཚོ་གི་ངོས་ནས་གོམ་པ་ཞིག་ཡིན་གཅིག་མིན་གཅིག་ད་གང་ལྟར་རྒྱག་དགོས་ཡ་ད། ཨ་ནི་དེ་གོམ་པ་དེ་ཡང་རྦད་དེ་ཤུགས་ཆེ་བོ་ཞིག་རྒྱག་ཐུབ་པ་བྱེད་དགོས་ད། ད་དེ་ད་དུང་ངའི་གོམ་པ་དེ་ག་རེ་ལབ་ཟེར་ན། ཨ་ནི་དེ་འདྲ་གི་ད་གནས་ཚུལ་དེ་ཡོང་སྐབས་སུ་ཨ་ནི་ང་ཚོ་གི་ངོ་རྒོལ་བྱེད་དང་ཨ་ནི་སྐད་འབོད་རྒྱག་ཡ། ཨ་ནི་ང་ཚོ་གི་དེ་གནས་ཚུལ་རྫུན་མ་བཀྲམ་མཁན་དེ་ཚོ་ལ་ཕར་སྐྱོན་བརྗོད་བྱེད་ཙམ་མ་ཡིན་པ། ཨ་ནི་དེ་ལས་གལ་ཆེ་དེ། ཁོང་ཚོ་གི་ཕའི་ལས་ཀ་ག་རེ་བྱས་པ་དེ་ལ་གཞིགས་བྱས་ཨ་ནི་ང་ཚོ་ཡིས་ད་དེ་ལ་ཕར་ཡ་ལན་ག་རེ་ཅིག་སྤྲད་དགོས་འདུག་རེད་བ། ད་ཡང་ངས་དེ་ལབ་ཡི་སྐབས་སུ་ད་ལྟ་སྐད་འབོད་རྒྱག་མཁན་ངོ་རྒོལ་བྱེད་མཁན་ད་ང་ཚོ་ད་གང་ལྟར་མི་མང་གི་ཤུགས་ཆེ་ལ་ངས་རྐྱེན་དེ་འདྲ་ཡང་འགྲིག་གི་ཡོད་མ་རེད། ངས་རྩ་བ་ཉིད་ལབ་ཀྱི་མེད། དེ་ད་ཡིན་པ་རེད། དེ་ད་གང་ལྟར་ཁྱད་པར་ཞེ་པོ་བཟོ་ཡོད་རེད་བ། ད་ཡིན་ན་དེ་ཡང་གལ་ཆེ་དེ་ད་མ་འོངས་པ་དེ་གི་རིགས་ཀྱི་གནས་ཚུལ་རྫུན་མ་དེ་དང་པོ་རང་ནས་མ་ཡོང་བ་ཆེད་ལ་ད་ང་ཚོ་ག་འདྲ་གྲ་སྒྲིག་བྱེད་རེད་བ། འོ་ད་དེ་གྲ་སྒྲིག་བྱེད་ལ་ཨ་ནི་མི་མང་ཚང་མ་གི་དེ་ག་ལ་ཅིག་ཡོང་གལ་གྲ་སྒྲིག་བྱེད་ཐུབ་ཡ་དེ་རེད་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་ངས་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན། ད་ང་ཚོ་བོད་གཞུང་ཡིན་ནའང་རེད། ཡང་མ་དེ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་ལ་ག་ད་དེ་ཚོ་གི་ངོས་ནས་ཡིན་གཅིག་མིན་གཅིག་འགན་འཁུར་བྱས་ད་དེ་ག་ལ་ལས་ཀ་བྱེད་དགོས་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ད་གཞུང་འབྲེལ་མ་ཡིན་ཚོགས་པ་ཙམ་མ་ཡིན་པ་ད་བོད་གཞུང་གི་ངོས་ནས་ཡིན་གཅིག་མིན་གཅིག་གྲ་སྒྲིག་བྱས་དེ་རིགས་ཀྱི་དུས་ཚོད་ཅིག་སླེབས་ཤག་བསམ་གྱི་འདུག་རེད་བ། ད་ཡང་ངས་དེ་ལབ་ཡི་སྐབས་སུ་ཡང་བོད་གཞུང་གིས་ད་ལྟ་བར་དུ་བྱས་ཡོད་མ་རེད་ཟེར་ངས་གས་ལབ་ཀྱི་མེད་རེད་བ། ད་སྤྱིར་བཏང་བོད་གཞུང་གི་ངོས་ནས་ག་ད་ད་དེ་འདྲའི་ང་ཚོ་དྲ་རྒྱ་གི་སྒང་ལ་དེ་འདྲའི་གི་ད་ཕའི་ཉམས་ཞིབ་བྱེད་མཁན་ཡིན་ནའང་རེད། ཡང་མ་དེ་འདྲའི་དྲ་རྒྱ་གི་སྒང་ལ་ག་ལ་བ་དེ་འདྲའི་གི་ད་གང་ལྟར་ ཕའི་སློབ་སྦྱོང་བྱེད་མཁན་ཡང་མ་དྲ་རྒྱ་སྒང་ལ་ལས་ཀ་བྱེད་མཁན་དེ་འདྲ་གི་ད་ཚོགས་པ་ད་བེད་སྤྱོད་ན་ཡས་ཡིན་པ་རེད། དེ་ཡས་གས་དེ་འདྲ་གི་དེ་རབས་དེ་འདྲ་ཆ་ལ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་ད་ལྟ་གི་དེ་ལ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡོད་པ་ཙམ་འགྲིག་གི་མེད། ད་ལྟའི་ཆ་ལ་ད་ལས་ཀྱི་གནས་ཚུལ་དེ་ག་འདྲ་ཞེད་སྣང་ཚོ་ཁྱབ་སྤེལ་འགྲོ་སོང་། དེ་ད་ལས་ཀྱི་གནས་ཚུལ་དེ་ག་འདྲ་ཞེད་སྣང་ཚོ་ཅིག་མི་ལ་མགོ་སྐོར་བཏང་སོང་། ད་དེ་ང་ཚོ་དཔེ་གསལ་པོ་མཐོང་སོང་བ། དཔེར་ན། སྤྱི་ཚོགས་དྲ་རྒྱ་ཙམ་མ་ཡིན་པར་གསར་ཁང་ཁ་ཤས་ལ་གསར་ཁང་ཁ་ཤས་ལ་མགོ་སྐོར་འགྲོ་ཐེབས་རོགས། ད་གསར་ཁང་དེ་ཚོ་ཡང་འདྲ་མ་འདྲ་བྱས་ཏེ་གང་ལྟར་རྒྱབ་ལོགས་མིའི་མགོ་སྐོར་བཏང་རྒྱུ་ལ་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་གནད་དོན་ཛ་དྲག་པོ་འགྲོ་ཡ་དེ་ལ་གཞིགས་བྱས་ཨ་ནི་མ་འོངས་པ་ང་ཚོ་ངོས་ནས་ཡང་ད། དྲ་རྒྱ་སྒང་ལ་ཁེ་དབང་དེ་ཚོ་ག་འདྲ་བཟོ་འདུག་ཨ་ནི་དྲ་རྒྱ་གི་ཁེ་དབང་ཙམ་མ་ཡིན་པ་ཨ་ནི་ད་ང་ཚོ་གི་ངོས་ནས་ཡང་ད་ལྟ་རྒྱ་གར་གཞུང་མཉམ་དུ་ག་འདྲ་འབྲེལ་བ་བཞག་དགོས་རེད། ད་རྒྱ་གར་ནང་ལ་རྒྱ་གར་གི་གསང་བའི་ལས་ཁུངས་ཡོད་རེད། ཨ་ནི་ཁོ་ཚོ་མཉམ་དུ་ཡང་ད་ཉི་མ་ཉི་མ་ལ་ག་འདྲ་འབྲེལ་བ་བཞག་དགོས་རེད། དེ་ཚོ་འབྲེལ་བ་བཞག་བྱས་ཨ་ནི་དེ་གི་གནས་ཚུལ་དེ་གི་རིགས་རྫུན་མ་དེ་ད་ལམ་སང་བཀག་ཐུབ་པ་བྱེད་དགོས་རེད། ད་ཆུ་དང་མ་ཤོང་ག་ལ་ང་ཚོ་དེ་བོད་པ་གཏམ་དཔེ་ཞིག་ཡོད་རེད། ཆུ་མ་ཤོང་སྔོན་ལ་རགས་རྒྱག་དགོས་རེད་བ། ཨ་ནི་ཆུ་གཅིག་ཤོར་ཚར་ཡིན་ན་ཨ་ནི་རགས་སུ་ལ་རྒྱབ་པ་ནི་ཆུ་དེ་གི་ས་ག་ལ་གང་འཚམ་ལེན་གྱི་རེད་བ། ད་དེ་ང་ཚོ་མགོ་ཚོས་ཀྱི་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཆུ་མ་ཤོར་སྔོན་ལ་ད་རགས་དེ་ཡིན་གཅིག་གི་རྒྱག་ཡ་དུས་ཚོད་ཅིག་སླེབས་ཚར་ད། ད་དེ་ཡང་ད་ལས་ཀྱི་གནས་ཚུལ་རྫུན་མ་དང་ད་རྫུན་མ་འགྲོ་ད་ལས་ཙམ་མ་ཡིན་པ་མ་འོངས་པ་100%སླེབས་ཀྱི་རེད་ད། ཨ་ནི་དེ་སླེབས་དེ་ཡང་ད་ང་ཚོ་དཔེ་དེ་གོང་ས་མཆོག་ལ་གཞི་མེད་སྐྱིད་སྡུག་བྱས་ཙམ་མ་ཡིན་པ་ཨ་ནི་ང་ཚོ་སྤྱི་ཚོགས་ལ་དཀྲུག་ཤིང་རྒྱག་ག་ཚོད་སླེབས་ཀྱི་རེད། ད་དེ་ང་ཚོ་མགོ་ཚོས་ཡོད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་དེ་ག་ཚོད་དཀྲུག་ཤིང་རྒྱག་ཟེར་ག་ཚོད་ཁ་པར་འགྲོ་བས་ང་ཚོ་མགོ་ཚོས་ཡོད་རེད་བ། ད་དེ་ཚོ་ང་ཚོ་བཀག་ཐུབ་པའི་དེ་འདྲ་གི་དུས་ཚོད་སླེབས་ཚར་བ་ད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟ་དེ་གནས་ཚུལ་རྫུན་མ་ཟེར་བྱས་ག་ཚོད་ཀྱི་ཞེད་སྣང་ཚ་བོ་ཞིག་འགྲོ་གི་ཡིན་མིན་ད་ད་ལས་དེ་ང་ཚོ་ལ་དཔེ་སློབ་ཚན་ཡག་པོ་ཞེ་པོ་ཞིག་རེད། ང་ཚོ་ལ་དེ་ཁ་ལོ་ད་ཨིན་ཇི་སྐད་མ་སོང་ན་ལེ་སན་དཔེ་ཡག་པོ་རེད་བ། ད་དེ་ག་ཚོད་ཞེད་སྣང་ཚ་བོ་ང་ཚོ་མགོ་ཚོས་ཚར་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ངའི་རྡོག་རྡོག་བསམ་ཚུལ་ལ་འོ་ཡང་ང་རང་གི་ད་ནམ་རྒྱུན་དུ་བསམ་བློ་ག་རེ་བསྐུལ་ལབ་ན་ད་དེ་ད་ལྟ་བོད་གཞུང་གི་ངོས་ནས་ཡིན་གཅིག་ཁྱེད་ཀྱི་དེ་སྒང་ལ་ད་ཞེ་པོ་ཅིག་བྱེད་དེ་དེ་ཅིག་སླེབས་ཤག་བསམ་འདུག་རེད་བ། དཔེར་ན་ཆ་བཞག་ན་ད་ལྟ་གནས་ཚུལ་རྫུན་མ་བཀྲམ་བྱས་ཕར་ཚུར་འགྲོ་བ་དེ་ཡང་དཔེར་ན་ད་ང་ཚོ་ངས་དཔེ་ཆ་ཅིག་བཤད་པ་ན་ཨ་རི་སྔོན་མ་ད་ལྟ་ཨ་རི་ནང་ལ་དེ་འདྲའི་སྲིད་འཛིན་གྱི་འོས་བསྡུ་འགྲོ་བའི་སྐབས་སུ་དེའི་སྐབས་སུ་ཌོ་ནལ་ཊམ་ཐོབ་པ་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་གནས་ཚུལ་རྫུན་མ་མང་པོ་བཀྲམ་ནས་ཐོབ་ཡིན་ན་དེ་འདྲ་གི་རྒྱུ་མཚན་སྤྲད་ཡ་ཡོད་རེད། ད་དེ་དཔེ་དེ་ར་ཤི་ཡ་གཅིག་པུ་ཡི་གང་ལྟར་དེ་འདྲའི་དེ་འདྲ་ཐོབ་ཡིན་ན་མིན་ན་གང་ལྟར་དེའི་སྐབས་སུ་ར་ཤི་ཡ་ནས་100%ཞེ་པོ་ཅིག་ཆེ་ས་རེད་བ། ད་གང་ལྟར་ཨ་རི་སྤྱི་ཚོགས་དཀྲུག་ཚར་རེད་བ། འོ་དེ་ནང་ལྟར་ཅིག་ཨ་ནི་མ་འོངས་པ་ང་ཚོ་སྤྱི་ཚོགས་ནང་100%ཡོང་སྲིད་རེད་བ། ཨ་ནི་དེ་ཡོང་སྐབས་སུ་ཨ་ནི་ང་ཚོ་གི་རྟག་པར་སྐད་འབོད་རྒྱབ་ནས་ང་ཚོ་བརླག་གི་མ་རེད་བ། ད་དེ་གནས་ཚུལ་དེ་བཀག་བཀག་རོགས་བྱུང་ན། ད་དེ་ག་རེ་ཟེར་ན་ད་ལྟ་ངེད་ལ་ལབ་པ་ཆུ་མ་ཤོར་གོང་ལ་ད་རགས་རྒྱག་ཐུབ་པ་བྱེད་དགོས་རེད། ད་དེ་འདྲ་གི་རིགས་དེ་ག་འདྲ་རྫུན་མ་འགྲོ་འདུག་དཔེར་ན་ཆ་བཞག་ན་ཨ་ནི་ང་ཚོ་སྲིད་སྐྱོང་གི་འོས་བསྡུ་དེ་འགྲོ་བའི་སྐབས་སུ་ང་ཚོ་ག་ཚོད་ཅིག་འཁྲུག་འགྲོ་ཡི་འདུག་ག་སྤྱི་ཚོགས་དཔེ་ཁ་པར་ཐེབས་འགྲོ་ཡི་འདུག་བ། དེ་ཚོ་ཐེབས་པའི་རྒྱུ་མཚན་ད་ཁ་ཤས་དེ་ང་ཚོ་སྤྱི་ཚོགས་ཁོ་རང་ནང་ལོགས་ཡ་ད་ག་འདྲ་འདི་ལྟ་བ་མ་དེ་དེ་འདྲ་གི་རྙོག་དྲ་ཡོང་གི་ཡོད་དེ་ཡིན་ན་དེ་ལས་ཡང་གལ་ཆེ་དེ་ཨ་ནི་དེ་གི་གོ་སྐབས་ཟིན་ཏེ་རྒྱབ་ལོགས་ལ་དཀྲུག་ཤིང་རྒྱག་མཁན་དེ་100%ཡོད་རེད་བ། འོ་དེ་ཚོ་རིགས་དེ་ཡིན་གཅིག་གལ་གཅིག་བཀག་ཐུབ་པ་བྱེད་དགོས་རེད། ད་དེ་ཡང་ད་ལྟ་ང་ཚོ་དུས་རབས་དེ་ཀོ་སྔོན་མ་དུས་རབས་19 18དེར་གལ་མ་རེད་བ། ད་ལྟ་ང་ཚོ་དུས་རབས་21ནང་སླེབས་ཚར་རེད་བ། ཨ་ནི་དུས་རབས་21ལབ་མཁན་དེ་ཆ་འཕྲིན་གྱི་དུས་རབས་ལབ་དགོས་རེད། ཡང་མིན་ད་ང་ཚོ་ག་ལབ་ད་དྲ་རྒྱ་གི་དུས་རབས་ཆགས་དེ་རེད་བ། ཨ་ནི་དྲ་རྒྱ་ཅིག་ད་མི་ཕར་ཚུར་མགོ་སྐོར་བཏང་སྟེ་རྫུན་མ་བཟོ་ཡ་དེ་ཡོད་རེད་བ། ད་དེ་ཡང་ད་ལྟ་སྔོན་མ་དུས་རབས་19ལ་ཟེར་དེ་རིང་དམག་དཔེ་དེ་བམ་ལམ་སང་གཡུག་གས་ད་འགྲོ་ཡོད་མ་རེད་བ། མི་མང་དཀྲུག་ཤིང་རྒྱབ་ཀྱི་ཏག་ཏག་བཟོས་དེར་ཡོད་རེད་བ། རེད་བ། འོ་དེ་འདྲ་གི་དུས་ཚོད་སླེབས་པ་སོང་ཙང་ཨ་ནི་ང་ཚོ་དེ་ལས་ཞིག་གི་ད་གོམ་པ་ཞིག་ཡིན་གཅིག་གི་རྒྱག་དགོས་བསམ་འདུག་ད་དེ་ཡང་ད་ལྟ་ང་ཚོ་དྲ་རྒྱ་འདི་ཅིག་དཀྲུག་ཤིང་རྒྱག་ག་དང་ཨ་ནི་དྲ་རྒྱ་འདི་ཅིག་ཕར་ཚུར་ད་ང་ཚོ་རྙོག་དྲ་བཟོ་ཡ་དེ། ད་དེ་རིང་ལས་མ་འོངས་སང་ཉིན་གནངས་ཉིན་ཞེད་སྣང་ས་སླེབས་ཡོད་རེད་བ། དེ་ཡར་ཐོན་ཆེ་རུ་འགྲོ་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ད་ལས་དེ་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ལྟ་དང་། མི་ཁོ་རང་གཅིག་པ་གཅིག་རྐྱང་བཟོ་ཤེས་ཡ་ད། དཔེར་ན་ཛེ་ལན་སི་ཀི་གཅིག་པ་གཅིག་རྐྱང་ཟེར་བྱས་སྐད་ཆ་གཏམ་བཤད་རྫུན་མ་དེ་བྱེད་ཤེས། ཨ་ནི་པུ་ཏིན་གཅིག་པ་གཅིག་རྐྱང་ཟེར་བྱས་གཏམ་བཤད་རྫུན་མ་དེ་ར་བྱེད། དེ་འདྲ་གི་དུས་ཚོད་ཅིག་སླེབས་ཚར་རེད་ད། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ན་འདི། དཔེར་ན་དེང་སང་ཉེ་ཆར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་དེ་འདྲ་གི་ད་སྐྱོན་འཛུགས་ཅིག་བྱེད་སྐབས་དེ་སྐབས་སུ་ཌོ་ནལ་ཊམ་རྫུན་མ་གཅིག་པ་གཅིག་རྐྱང་ཟེར་འདུག་བ་དྲ་རྒྱ་གཅིག་བྱས། དེ་ཚོ་ད་ག་ཟེ་ང་ཚོ་ཡང་སྤྱི་ཚོགས་དྲ་རྒྱ་ལྟ་བུ་མ་རེད། དེ་ཚོ་གསར་ཁང་ཚང་མ་ལ་དེ་རེད། ཌོ་ནལ་ཊམ་གཅིག་པ་གཅིག་རྐྱང་ཟེར། ཌོ་ནལ་ཊམ་དཔེ་ཟིན་ཏེ་བཙོན་ཁང་བླུག་རྒྱུ་དེ་བསྟན་འདུག་བ། དེ་ཚོ་དྲ་རྒྱ་དེ་ནས་ཟེར་རོ། འོ་དེ་འདྲ་གི་དུས་ཚོད་ཞེད་སྣང་ཚ་བོ་ཞིག་སླེབས་ཚར། ད་དེ་འདྲ་གི་དུས་ཚོད་ཞིག་སྐབས་སུ་ད་ང་ཚོ་ག་རེ་བྱེད་དགོས་རེད་ད་མ་འོངས་པ། ད་ངས་ད་ལྟ་ལབ་ཡིན་པ་ང་ཚོ་དེ་རིང་ལས་སང་ཉིན་ཞེད་སྣང་ཚ་སླེབས་ཡོང་གི་རེད། ཨ་ནི་དེ་ལས་དཔེ་ད་ང་ཚོ་གོམ་པ་རྒྱག་དགོས་རེད་བ། ད་ང་ཚོ་དེ་རིང་སྐྱོན་བརྗོད་བྱས་ནས་འགྲིག་གི་མ་རེད་བ། ད་དེ་ཅིག་བྱས་བྱས་ནས་འགྲིག་མ་དེ་ལས་གལ་ཆེ་ད་གོམ་པ་ཞིག་རྒྱག་དགོས་རེད་བ། ཨ་ནི་གོམ་པ་དེ་ད་ངས་ལབ་པ་ནང་དེ་གལ་ཆེ་ཤོས་དེ། ད་ང་ཚོ་བོད་གཞུང་ནས་གང་ལྟར་ད་ཚོགས་པ་ཅིག་ཅིག་བཙུགས་སོང་ད་དེའི་སྒང་ལ་རེད་བ། ད་སྤྱིར་བཏང་ཚོགས་པ་ད་100%ཡར་ཟིན་ད་ད་ཡས་གི་ཡང་རེད་བ། ད་རེད་བ། ད་ཡིན་ན་དེ་བཙུགས་པ་ཙམ་འགྲིག་གི་ཡོད་མ་རེད། ད་དེ་དཔེ་དེ་དབྱིན་ཇི་ལ་ད་མ་སོང་ཨེ་ཕེག་ཊིབ་ཅིག་བཟོ་ཡ་དཔེ་གལ་ཆེ་ཤོས་རེད་བ། ད་སྤྱིར་བཏང་དེ་བཟོ་ཡ་ལ་ད་དཀའ་ངལ་ཞེ་པོ་ཡོད་རེད། དེ་ཡིན་ན་ཡང་ད་ད་དེ་འདྲ་གི་དུས་ཚོད་ཅིག་གང་ལྟར་བྱེད་ཀྱི་དུས་ཚོད་ཅིག་གང་ལྟར་ངས་ལྟ་ན་100%ཤར་ས་བསམ་གི་འདུག་རེད་བ། ད་ཡང་དེ་ངས་ལབ་ཡི་སྐབས་སུ་བོད་གཞུང་གཅིག་བྱེད་ཀྱི་མི་འདུག་འདྲ་བོ་དང་ཨ་ནི་དེ་འདྲ་གི་ཡང་དེ་སྐྱོན་བརྗོད་ཚོ་ལ་གལ་ཆེ་གི་མི་རེད་བ། ད་སྤྱིར་བཏང་ཁ་ཆེ་དེ་འདྲ་ཡང་བསམ་ཉེས་དེ་ཡོད་ན་དེ་ཚོ་དགོངས་སེལ་ཞུ་ཡིན་རེད་བ། ད་སྤྱིར་བཏང་ད་ལྟ་གི་དུས་ཚོད་འདི་ལ་ཕར་ཚུར་ཕོག་གཅིག་ཕོག་ཡ་དེ་འདྲའི་དུས་ཚོད་ཁོ་ན་མ་རེད། དྲང་པོ་བཤད་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ད་ལྟ་ངས་རྡོག་རྡོག་བརྙན་ཐུང་འདི་བརྒྱུད་བྱས་ངའི་རེ་བ་དེ་ག་རེ་བྱས་ལབ་ན་ཨ་ནི་ད་ལས་ཀྱི་གནས་ཚུལ་འདི་ད་ཞི་འཇམ་འགྲོ་གི་རེད་བ། ད་ཡིན་ན་ཡང་ད་ལས་ཀྱི་རྗེས་ནས་འགོ་ནས་དེ་འདྲ་ཅིག་མ་ཡོང་བའི་ཆེད་དུ་ད་ང་ཚོ་ཡི་གྲ་སྒྲིག་ཡག་པོ་ཅིག་བྱེད་དགོས་འདུག་ལབ་ད། དཔེར་ན་ཆ་བཞག་ན་ད་ད་ལས་ད་ལྟ་ང་ཚོ་ དེའི་གནས་ཚུལ་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་རྒྱ་གར་གྱི་དེ་སྤུ་གུ་དེ་དང་ཨ་ནི་གོང་ས་མཆོག་ད་ལྟ་མཇལ་འཕྲད་ཞུ་ཡས་དེ་ཡང་ཕལ་ཆེར་ཕྱི་ཟླ་2་པ་3་པ་ཙམ་ནང་རེད་འདུག་ཨ་ནི་དེ་གནས་ཚུལ་དེ་ཟླ་བ་གཅིག་གི་རྗེས་ལ་ཐོན་ཡོད་རེད་བ། ཨ་ནི་ཐོན་པ་ཙམ་ག་ཚད་ཞེད་སྣང་ཚ་པོ་ཆགས་སོང་། འོ་དེ་ཚོའི་གི་ད་གང་ལྟར་ཕའི་ནང་ལ་འཆར་གཞི་བཏིང་མཁན་དང་ཕའི་ནང་ལ་དེ་དཀྲུག་ཤིང་རྒྱག་མཁན་དེ་ཚོའི་གི་ཞེད་སྣང་ཚ་པོ་ཞིག་གང་ལྟར་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་གཞིགས་པའི་ད་ང་ཚོ་ངོས་ནས་ག་འདྲ་སེ་དེ་བཀག་ཐུབ་པ་བྱུང་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་རྡོག་རྡོག་ངའི་སྐད་ཆ་གལ་ཆེ་བོ་དེ། ད་མ་འོངས་པ་དེ་འདྲ་ཅིག་མ་ཡོང་ཆེད་དུ་ཡིན་གཅིག་ཁྱེད་ཅིག་ད་གང་ལྟར་དེ་འདྲ་གི་བྱེད་དུས་ཚོད་ཅིག་གང་ལྟར་ཅིག་སླེབས་ཤག་བསམ་འདུག་བ། དེ་ཅང་ད་དེ་རིང་འདི་ལ་ད་ངས་ང་རང་གི་ཁ་ལོ་ད་བརྙན་ཐུང་དེ་ནང་ལ་སྐད་ཆ་ག་རེ་བཤད་རྒྱུ་དེ་ད་ང་རང་གི་ངོས་ནས་དཔེ་གལ་ཆེ་བོ་ཞིག་ལ་བརྩི་གི་ཡོད་རེད་བ། ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་ཚོ་ངོས་ནས་གལ་ཆེ་བོ་ཞིག་མཐོང་གི་ཡིན་ན་ཨ་ནི་དེ་གང་མང་ཕར་བརྒྱུད་སྐུར་ཅིག་བྱེད་རོགས་བྱེད་ན་རེད་བ། ཨ་ནི་གལ་ཆེ་བོ་ད་མཐོང་གི་མེད་ན་ཨ་ནི་བརྒྱུད་སྐུར་དེ་ལ་གལ་ཆེ་གལ་སྲིད་གལ་ཡོད་ཀྱི་མ་རེད་ཟེར་རེད་བ། ལགས་སོ། ཨ་ནི་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚོ་ཡང་དེ་ལྟར་བརྙན་ཐུང་དེར་ཕལ་ཆེར་བཟོ་དགོས་ཡོང་གི་གསུངས་འདུག་བ། ཨ་ནི་ཡང་དེའི་སྐབས་སུ་ང་ཚོ་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་གཟིམ་འཇག་གནང་དགོས།